འབའ་པ་ཕུན་ཚོགས་དབང་རྒྱལ་ལགས་སྐུ་ཚེ་མ་ཟིན་པའི་གནས་ཚུལ་དེ་གོ་ནས་སེམས་ཕམ་པོ་བྱུང་། ད་སྤྱིར་བཏང་ཁོ་རང་དགུང་ལོའི་ཆ་ནས་བྱས་པ་ཡིན་ན་དགུང་ལོ་མཐོ་ཞེ་དྲག་རེད། ཡིན་ནའི་ད་དུང་ལོ་ཁ་ཤས་ཤིག་བཞུགས་ཐུབ་པ་ཡིན་ན་ཕན་ཐོགས་ཡོང་གི་རེད་བསམ་པའི་རེ་བ་རེ་བརྒྱབ་བསྡད་ཡོད་པས། ད་གློ་བུར་ཅིག་ལ་སྐུ་ཚེ་མ་ཟིན་པ་བྱུང་ཤག་འབའ་པ་ཕུན་ཚོགས་དབང་རྒྱལ་བོད་རིགས་ཀྱི་ནང་ནས་ཤེས་ཡོན་གྱི་ཆ་ནས། འཇོན་ཐང་གི་ཆ་ནས། ཨ་ནི་ད་ག་ནང་བཞིན་ལྷག་བསམ་གྱི་ཆ་ནས་འབུར་དུ་ཐོན་པའི་མི་སྣ་ཅིག་ཆགས་བསྡད་ཡོད་རེད། བོད་པའི་སྤྱི་ཚོགས་ཀྱི་ནང་ལ་གསར་བརྗེ་གི་ལམ་ཁ་ལ་འགྲོ་ཐུབ་པ་ཞིག་དང་། ལྷག་པར་དུ་མར་ཁེ་སི་ལྟ་གྲུབ་སྐོར་ལ་ཆེད་དུ་བཀར་ནས་རྩོད་སྒྲུབ་དངོས་པོའི་རིང་ལུགས་སྐོར་ལ་མཐར་ཐུག་པའི་མཁས་པ་དེ་འདྲས་བོད་པ་ཙམ་དུ་མ་ཟད་པའི་རྒྱ་མི་དང་ཨུ་རུ་སུ་ནང་ལས་ཁོང་དང་མཉམ་པ་དེ་འདྲའི་དཀོན་པོ་ཡིན་གྱི་རེད། ལྷག་པར་དུ་མི་རིགས་ཀྱི་ཤ་ཞེན་བསམ་རྒྱུ་ལས་འདས་པ་ཅིག་ཡོད་རེད། དེའི་དབང་གིས་མི་ཚེ་ཁོ་རང་གི་སྐུ་ཚེ་ནང་ན་ལོ་གྲངས་མང་པོའི་བར་དུ་བཙོན་ཁང་ནང་བཞུགས་དགོས་པའི་གནས་སྟངས་བྱུང་བ་རེད། སྐྱབས་མགོན་རིན་པོ་ཆེ་གསུང་སྒྱུར་གྱི་ཚུལ་དུ་རྒྱ་ནག་ལ་ཕེབས་པའི་སྐབས་ལ་ཧ་ལས་པའི་ཞབས་འདེགས་ཆེན་པོ་སྒྲུབ་མཁན་ཅིག་དང་། མི་སྒེར་གྱི་ཆ་ནས་རྒྱལ་བ་རིན་པོ་ཆེ་ཐུགས་བློས་ལས་འགན་གནང་ཆོག་ཡག་གི་མི་ཅིག་ཆགས་བསྡད་པ་རེད། ཁོ་རང་གོང་ས་མཆོག་ལ་དགའ་ཞེན་ཞེ་དྲག་ཤུགས་ཆེན་པོ་ཡོད་མཁན་ཅིག་རེད། རྒྱལ་བ་རིན་པོ་ཆེའི་སྐོར་ལ་བཀའ་མོལ་ཞུ་བའི་སྐབས་ལ་ལམ་སང་མིག་ཞག་འཁོར་ཡོང་མཁན་ཅིག་མི་འདྲ་བར་བྱོས། ང་རང་སྒེར་ལ་ཆ་བཞག་པ་ཡིན་ན། ད་རྒྱུན་རིང་པོའི་བར་དུ་གྲོགས་པོ་བློ་ཐུག་བྱས་བསྡད་པ་རེད། དངོས་སུ་ཐུག་ཡག་དེ་དུས་ཚོད་གཅིག་གཉིས་མ་གཏོགས་བྱུང་ཡོད་མ་རེད། ཡིན་ནའི་ཐུག་པའི་སྐབས་ལ་ཉིན་མཚན་སྦྲེལ་ནས་སྐད་ཆ་བཤད་བྱས་གནས་ཚུལ་མང་པོ་ཞེ་པོ་ཅིག་གི་ཐོག་ལ་གོ་བསྡུར་བྱེད་ཀྱི་ཡོད། ཨ་ནི་མ་ཐུག་པའི་སྐབས་ལ་བརྒྱུད་ལམ་སྣ་ཚོགས་ཀྱི་ཐོག་ནས་གོ་བསྡུར་བྱེད། ལྷག་པར་དུ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཞིབ་ཚགས་པོ་ཞིག་གཏན་འབེབས་བྱས་པའི་སྐབས་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་གོ་དོན་དང་། དེ་དང་དེ་བཞིན་གྱི་རྒྱ་ནག་དབུ་ཁྲིད་ཚོའི་དགོངས་པ་བཞེས་ཕྱོགས་དེ་འདྲ་མང་པོ་ཅིག་གི་ཐོག་ལ་ཡང་ང་ཚོས་དོན་མ་རྟོགས་མང་པོ་ཁོ་རང་ནས་བཀའ་འདྲི་ཞུས་བྱས་འདུག་བྱེད་ཀྱི་ཡོད་རེད། ག་དུས་ཡིན་ནའི་བོད་མི་རིགས་ཀྱི་གནད་དོན་འདི་ཐག་གཅོད་ཅིག་ཡོང་ཐུབ་ཡ་ཅིག་དང་། རྒྱལ་བ་རིན་པོ་ཆེ་བོད་ལ་ཕར་ཞབས་སོར་འཁོད་ཐུབ་ཡ་ཅིག་ཐོག་ལ་ཧ་ཅང་གི་སེམས་ཤུགས་དང་ལྷག་བསམ་ཆེན་པོ་ཡོད་མཁན་ཅིག་དང་། ད་ཐོག་མ་80་གྲངས་ནས་བོད་རྒྱ་ཞི་མོལ་འགོ་ཚུགས་དུས་ནས། ག་དུས་ཡིན་ནའི་འབྲེལ་བ་ཡོད་པའི་མི་གཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་སོང་ཡིན་ཙང་། ཁོ་རང་སྐུ་ཚེ་རིང་ལ་ཡ་སྤྱི་བཏང་མར་ཁེ་སི་རིང་ལུགས་སྐོར། ད་ག་ནང་བཞིན་སྤྱིའི་ཚན་རིག་སྐོར། ལྷག་པར་དུ་མར་ཁེ་སི་གི་ལྟ་གྲུབ་ཀྱི་ཐོག་ནས་མི་རིགས་ཀྱི་གནས་བབ་དེ་ཚོའི་ཐོག་ལ་ཡིད་འཇོག་རྒྱ་ཆེན་པོ་ཞེ་དྲག་ཡོད་མཁན་ཅིག་རེད། སྤྱི་བཏང་བོད་པའི་སྤྱི་ཚོགས་ནང་ན་ཕུན་ཚོགས་དབང་རྒྱལ་ལ་ལྟ་ཚུལ་འདྲ་མི་འདྲ་སྣ་ཚོགས་ཡོད་རེད་བསམ་གྱི་འདུག་ད་དེ་སུ་ལ་ཡིན་ནའི་ཡོང་ཆོག་ཡ་ཞིག་དང་ཡོང་བཞིན་པ་ཞིག་རེད། ཡིན་ནའི་དོན་དམ་གྱི་ཆ་ནས་ཁོ་རང་གི་མི་ཚེ་གཅིག་གི་ཕྱག་ལས་གནང་སྟངས་དེ་བྱས་ཏེ་ཁོ་རང་གི་མི་ཚེ་ལོ་རྒྱུས་ནང་ན་ཞིབ་ཚགས་པོ་བྱས་གཟིགས་པ་ཡིན་ན་གནས་ཚུལ་གང་ག་མཁྱེན་རྟོགས་ཡོང་ཐུབ་ཡ་ཅིག་རེད། དེ་འདྲ་སོང་ཡིན་ཙང་ད་རེས་ཁོང་སྐུ་ཚེ་མ་ཟིན་པ་དེ་ལ་བློ་ཕམ་དང་། ཁོ་རང་གཅིག་གི་ཇེ་ས་བདེ་སྟོང་སྦྱངས་ནས་ཡང་བསྐྱར་བོད་མི་མཚན་ལྡན་ཅིག་ལ་སྐྱེ་བ་ལེན། བོད་མི་རིགས་ཞབས་འདེགས་སྒྲུབ་ཐུབ་པ་ཅིག་ཡོང་ཡག་གི་སྨོན་ལམ་རྒྱབ་ཀྱི་ཡོད།